བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ང་བདེ་རབ་འོད་ཟེར་ཡིན། རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་ཡིན་པའི་རེ་བ་ཡོད། ཨ་ནི་ད་ད་རིང་གི་བརྙན་ཐུང་འདི་ནང་ལ་ག་རེ་སྟོན་ཡས་ཞུ་ན། ད་ཁ་སང་ནི་པཱ་ལགས་སླེབས་བསྡད་ཡོད་ར་ནང་ལ། ཨ་ནི་སྤེན་པ་ཡང་ཡོད་རེད། འོ་དེ་ད་ང་ཉི་མ་ཉི་མ་ལ་ཨ་ནི་བརྙན་ཐུང་ཏིས་ཏིས་ཏིས་བྱས་ནས་ལེན་ནས་ད་ད་རིང་ཕྱོགས་སྒྲིག་བྱས་བྱས་ཨ་ནི་མར་སྟོན་ཡས་ཡིན་ར། ད་ད་རིང་ངེད་ཀྱི་བརྙན་ཐུང་འདི་བླུག་གི་ར། འདི་ཆ་ཚང་ཉི་མ་གཅིག་ལ་ནི་རྒྱག་རྒྱུ་འདྲ་མ་རེད་ར། ཉི་མ་ཉི་མ་ཏིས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 ་བྱས་ནས་ཡ་ཨ་ནི་ཕྱོགས་སྒྲིག་བྱས་བྱས་ཨ་ནི་ད་རིང་མར་སྟོན་ཡས་ཡིན། ཨ་ནི་འོ་དེང་སང་ང་ཚོ་ད་གཞིས་ཆགས་ལ་ཀོ་ལི་གྷལ་ལ་གནམ་གཤིས་ཡོད་གྲང་མོ་ཆགས་ཤག་ར་ཡ། དམིགས་བསལ་གྱི་ཞོགས་ཀས་དགོང་དག་གནམ་གཤིས་དཔེ་གྲང་མོ་འདུག་ཨ་ནི་ད་ལྟ་ང་ད་སོ་ར་གྱོན་དུས་ད་དགོང་དག་ར། ཨ་ནི་ཞོགས་པ་ཡར་ལངས་ར། ཨ་ནི་ཕྱི་ལོགས་འགྲོ་ར། བེད་ཁོ་ར་རྡ་རམ་ས་ལ་སླེབས་རྒྱུ་འདྲ་འདྲ་བོ་ཞིག་ར། གནམ་གཤིས་དགུན་ཁ་སྐབས་སུ་སླེབས་ཡ་ཡ་གྲང་མོ་འདུག་དགོང་དག་ང་ཐེངས་གཅིག་ཡོད་ཡ། སྒེའུ་ཁུང་ད་སྒེའུ་ཁུང་གཉིས་ཡོད་ར། ནང་དེ་གཅིག་བྱས་དེ་གཅིག་བྱས་ཡོད་ར། ཉིན་གུང་ཚ་བ་ཡོད་ཚིག་ད་ར། ཉིན་གུང་ཡང་ཡོད་ཚ་བ་ཚ་བོ་འདུག་ད། ཉིན་གུང་ད་ཚ་བ་ཚིག་ད་མ་ཚིག་ངའི་སྒེའུ་ཁུང་ཚང་མ་ཕྱེ་བཞག་ཡིན་པ། ངའི་དགོང་དག་ཡང་ངའི་ཨི་ག་གྲང་མོ་ཡོང་གི་མ་རེད་བསམ་སོང་ར་ཡ། དགོང་དག་སྒེའུ་ཁུང་ཚང་མ་ཕྱེ་ནས་ཉལ་དེ་ར། ང་ཉལ་ཆས་གཅིག་མ་ཞིག་མ་འཁྱོང་བ་ཅིག་ཡིན་པ་ཡ། དགོང་དག་གྲང་ང་ལ་གྲང་ང་ལ་ཨ་མ་རླུང་བུ་ཕར་ཕྱོགས་ཚུར་ཕྱོགས་གཉིས་ཀ་བརྒྱབ་ནས་ང་ཚོ་རྒྱབ་ལོགས་འདི་ལ་ཁང་པ་ཡོད་མ་ར། ཞིང་ཁ་ར་ཡ། དེ་ནི་མ་ལྷགས་པ་ཡོད་ཡག་པོ་རྒྱག་གི་འདུག་འཁྱག་ནས་ར། ད་ང་ལ་ང་ཉོབ་ར་ཡ། ཕར་ཕྱོགས་ཕྱོགས་ལ་སྤེན་པ་ཉལ་དེ་ར། སྤེན་པ་ལེན་དེ་ར་ཡ། དང་པོ་ཉིད་ལ། ཨ་ཁོ་ཡ་ཕྱི་མ་དང་པོ་ཉིད་ལ་ཡ་རྗེས་ལ་གཉིས་ཀྱིས་སྤེན་པ་ལེན་པ། ཨ་ཁ་ཅིག་ལ་ར་ཡ། ཀུ་ཅི་ཀུ་ཅི་ལེན་པ། ངས་དེ་ཤིང་སྒམ་ནང་ལ་དེ་བཞག་ཡ་ཁ་ས། ཉལ་ཆས་ཅིག་ཡང་བསྐྱར་བཞག་ཡོད་ར། ཀུ་ཅི་ཀུ་ཅི་ང་ཉལ་ཆས་ཅིག་དེ་བཤུ་རོགས་བྱེད་དང་ལབ་ཡིན་པ་ཡ། ཡོད་གྲང་མོ་དེ་ལབ་ཡིན་པ་ཡ། ཉལ་ཆས་གཉིས་གྱོན་ཡིན་པ། འོ་དེ་ནི་བཞིན་ད་ང་སྒེའུ་ཁུང་དགོང་དག་ཉལ་དུས་ངས་འདི་ཕྱོགས་ཕྱོགས་སྒེའུ་ཁུང་དེ་ང་ཚོ་སྒོ་ཡར་བསྟན་གོ་ར། ཨ་ནི་འདི་ཕྱོགས་ཕྱོགས་སྒེའུ་ཁུང་ཆ་ཚང་རྒྱག་ཤེས་ཀྱི་ཡོད་ར། འདི་ཕྱོགས་སྒེའུ་ཁུང་ཅིག་ར་ཨ་ནི་ཕྱེ་བཞག་ཡོད། ཡང་སྒེའུ་ཁུང་གཅིག་གཉིས་མ་ཕྱེ་ན་ཡང་འདི་བུ་ཚོ་དོག་དོག་ཡ། འོ་དེ། དེ་ནི་མ་ད་རྐང་པ་ང་ཚོ་རྐང་པ་མར་བསྟན་གོ་ར་ཡ། ཨ་ནི་འོ་དེ་ག་མི་འདུག་ཡ། ཡ་ད་ཉལ་ཆས་ཤེས་ད་ཡོད་གྲང་མོ་འདུག་ཨ་མ། འོ་དེ་ད་སྒེའུ་ཁུང་འདི་རྒྱག་ར་ཏིས་ནང་དྲོ་འགྲོ་ཞིག་འདུག་ར། ཁྱད་མཚར་ད། ཞོགས་ཀས་དགོང་དག་ཡོད་གྲང་མོ་འདུག་ཡོད་གྲང་མོ། སོ་ར་ཨེ་རེ་མ་གྱོན་ན་ད་ལྟ་ད་དགོང་དག་ར་ཡ། སོ་ར་ཨེ་རེ་མ་གྱོན་ན་ར་ཡོད་གྲང་མོ་འདུག་མ་པིན་འདི་ན་ཡ། ཨ་ནི་ཉིན་གུང་ནི་ཚད་པ་ཚ་ལ་མ་ཕྱི་ལོགས་ལ་ཐོན་མི་འདུག་མིག་གིས་ནི་འདི་བཞིན་འགྲོ་རེད་ཡ། ཚད་པ་ཚ་དྲགས་འདུག་ཨ་ནི་ད་ང་འདི་རྗེས་ལ་ཨ་ནི་ངེད་ཀྱིས་ད་བརྙན་ཐུང་ཁ་སང་ནས་ཏིས་ཏིས་ཏིས་ལེན་རྒྱུ་འདི་མར་ཕྱོགས་སྒྲིག་ཞིག་བྱས་མར་སྟོན་གྱི་ཡིན། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་སྤྲོ་བོ་བཞིན་གཟིགས་རོགས་གནང་། ད་འདི་སྤྱི་ཟླ་12ཀྱི་རེས་གཟའ་ལྷག་པ་དང་ཤོས་དེ་ལ་ང་ཚོ་གཞིས་ཆགས་ནས་བསང་གསོལ་རྒྱས་པ་ཅིག་ཨ་ནི་གོ་སྒྲིག་ཞུས་ཡོད་རེད་ལགས། ས་འདི་ལ་ང་ཚོ་ཞོགས་ཀས་སྔ་པོ་འགྲོ། ཨ་ནི་ཨ་ཁུ་དང་སྤེན་པ་ཕ་གི་ལ་རླུང་རྟ་དར་ལྕོག་བཏང་བསྡད་ཡོད་རེད། ཨ་ནི་ང་ཚོ་འདི་རྗེས་ལ་ཨ་ནི་བསང་གསོལ་རྒྱས་པ་ཞལ་འདོན་སྐྱོར་བ་འགྲོ་ཡིན་པ། འོ་དེ་དུས་སྐབས་སུ་རེད། སོ་སོ་ལྷ་རྒྱལ་ལོ། ལྷ་རྒྱལ་ལོ། སྤོབས་པ་དེ། ཡོད་རེད་དེ་ད་སྐར་མ་གཉིས། ཡ་ཡ་ཡ། རྐང་སུ་ཡོང་ཨ་མ་རྐང་སུ་ཡོང་། འགྲོ་ཡིན་པས། ཨོམ་སུ་འགྲོ་ཡིན་པས། བློ་ཁ་ཐོན་ཡིན་པས། ད་ད། ཡ་ཡ། ཚིག་ག་རེ། ཨ་ལས། དེ་ནི། སློབ་གྲྭ་འགྲོ་ཡ་རེད་བ། འགྲོ་ཡིན་པས། སྤེན་པ་ཆ་ཅི་ནི་ལོ་ཨེ་གོ་ལོ་ཨེ། གོ་ཏི་ཨའོ། སྤེན་པ་ལེ། ཨ་ལས། རམ་ཨེ། ཨ་ཡ་ད་ཡག་པོ་འདུག་ཤ་ཅི་ཤན་ད་དེ་ཆ་ས་རེད། ཨ་ཕ་ཁོ་སོ། ཆུ་ཏོ་ལ་གོ། ཨ་ཕ་ལམ་གྱི་ཧོ། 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 འགྲོ་འགྲོ་འགྲོ། ཐེངས་ཆ། ཐེངས་ཆ་ལ། ལ་སོ་སོ་བདག་གིས་ཤེས་པ་འདི་དག་ཤེས་པ་མཐོང་བའི་ཐ་མ་མ་ཤེས། འཁོར་བ་ན་འཁོར་བའི་ཞེན་ནས་ཐམས་ཅད་དུ་སྡིག་པའི་ལས་བྱེད་པ་དང་བྱེད་དུ་རྩ་བ། སྡིག་པ་ལ་རྗེས་སུ་ཡི་རང་བ་ཆེ་ལྡན་གྱི་སྐུ་རང་གི་འདི། ཨོ་ཡ་ཡ་པཱ་ལགས། པཱ་ལགས་གྲོགས་པོ་ཐུག་ག་སླེབས་སོང་། པཱ་ལགས་ལོ་86། གྲོགས་པོ་ལོ་90། ད་ཁོ་རང་གཉིས་སྔོན་མ་ནས་གྲོགས་པོ་རེད་ད། ཆུང་དུས་ནས་ལོ་མང་པོ་འགྲོ་ཤག་ཨ་ནི་ད་ལྟ་ཁ་ལག་ཟ་བ་ཁྲིད་འགྲོ་ཤག་པཱ་ལགས་ཡ། ཡ་བསྟན་འཛིན་ཆོས་དབྱངས་ཚུར་ཤོག་གོ་ཡ། ཚུར་ཤོག་བསྟན་འཛིན་ཚུར་ཤོག་ཨོ་ཡ། དེ་ཚུར་ཤོག་ཨ། ཨོ་ཡ། པཱ་ལགས་ཁ་ལག་ཟ་བ་ཁྲིད་འགྲོ། होटल समझो, होटल में जाएगा भाई। कौन सा जाना, कहाँ जाना है? होटल में भाई। नहीं तो उस दिन गया है ना भाई। हाँ। वो तकसन, येलो विलेज का। हाँ, वो उधर जाना। उधर जाएगा। अच्छा, अच्छा। Bye bye, extension. Bye bye. བསྟན་འཛིན། ད་ཚུར་བསྡད་ཚུར་བསྡད། ག་ལ་ཡིན་བསྟན་འཛིན། ཕྲུ་གུ་འུ་ཐུག་བྱས་ཚར་སོང་། རྨོ་མོ་ཉལ་ཉལ་བྱེད་པ་འགྲོ་ཡིན་ལ་སོང་ཡ། རྨོ་མོ་འུ་ཐུག་བྱེད། རྨོ་མོ་འུ་ཐུག་བྱེད། རྨོ་མོ་ཡ་ཁོ་འགྲོ་སོང་། ཨ་ཕ་འགྲོ་ཡིན་ན། བཱའི་བཱའི་ལོ། བཱའི་བཱའི། ཨ་ཕ་འགྲོ་ཡིན་ན་ལོ། ལ་ད་གོན་ལ་ད། ཨ་ཕ་འགྲོ་གིན་འདུག་ལོ། བཱའི་བཱའི། བཱའི་བཱའི། ཨ་ཚ། ཨ་ཕ་ཤོག་ཨ་ནི་ཨ་ཕ་འགྲོ་ཡིན་ད། ཨ་ཕ་ལ་མ་ཟེར། ཨ་ཕ་ལ་མ། ཨ་ཕ། ཨ་ཕ་ལ་ཨ་ཕ། ཨ་ཕ། འདི་ཨ་ཕ་ཨ་ཕ་ལ་ཨ་ཚ། ཨ་ཚ། འདི་ནི། ཕ་ཡི་རྒྱུད་ཨ་ཕ་རམ་རྒྱུད་ཨ་མ་པར་རྒྱོ། ཨ་ནུང་གི་སྟེང་དུ་ངས་སི་གོ། ཕ་ཡི་ཕ་ཨ་ཕ་རམ་རྒྱུད་ཨ་མ་པར་རྒྱོ། འདི་ཤོད་ད། འདི་ཤོད་ད་སི་པོ་པོ་རམ། ནང་གི་སྟེང་གོ། ཨ་ཕ་ནང་གི། འདི་ད། འདི་ཤོད། ཨ་འདི། ཨ་འདི་དཔེ་ཡག་པོ་འདུག་ཨ་ཕ་ནང་གི། ཨ་ནི། ཡོད་དོ། ཨ་ཕ་ནང་གི། གཅིག་ཨ་འདི་འདི། ཨ་ཅོ། ད་ཚང་མ་ཆགས་སོང་། ག་ཅི་སྤོ་བོ་དུག་ལོག་སྟབས་ཚིག་གི་ཡོད་ཡ་བསྟན་ཤག་ཁྱོད་ཡ་ཡོད་ཁོ། ཡ་འགྲིག་ལ་སོ། ཡ་འགྲིག་སོ། ད་ནི་མ་བྱེད་ནི་མ་བྱེད། ད་ཤ་ད་ཤ། ད་འགྲོ། བསྟན་ཆོས་ད་ད། སྤོ་བོ་ཨུ་ཐུག་བྱེད། ཡ། དེ་ཤོག་དེ་ཤོག་གྱོ་ཤོག་སྤོ་བོ་ཨུ་ཐུག་བྱེད་ད། སྤོ་བོ་ཨུ་ཐུག་བྱེད། ཡ། ཡིན་ད། ཡ། སྤོ་བོ་ཨུ་ཐུག་བྱེད། དེ་མ་རེད་དེ་དེ་རྒྱག་ཆོག་དེ་ཐུག་མོ་འདུག་ཨུ་ཐུག་བྱེད་ས་ཨུ་ཐུག་སྤོ་བོ་ཨུ་ཐུག་བྱེད། ཀི་ཅི་ཀི་ཅི་ཀི་ཅི་ཀི་ཅི། དེ་ནི་མ་བྱེད། སྤོ་བོ་གཟིམ་འཇག་གནང་དགོས་བྱེད་ཡ། སྤོ་བོ་གཟིམ་འཇག་གནང་དགོས་བྱེད། སྤོ་བོ་གཟིམ་འཇག་གནང་། སྤོ་བོ་ཨུ་ཐུག་བྱེད། ཨུ་ཐུག་བྱེད་བ་ཨུ་ཐུག་བྱེད་ཉ། ཆུ་ཡ། གྱོ་ཤོག་ཡིན་ད། སྤོ་བོ་གཟིམ་འཇག་གནང་དགོས། སྤོ་བོ་ཨུ་ཐུག་བྱེད། སྤོ་བོ་ཨུ་ཐུག་ཨོ་ཆོ། སྤོ་བོ་གཟིམ་འཇག་གནང་དགོས་བྱེད། གཟིམ་འཇག་གནང་དགོས། ཨོ་ཡ་ད་འགྲོ། ད་ཉལ་ཉལ་བྱེད་འགྲོ། ད་ཉལ་ཉལ་བྱེད་འགྲོ། ཨོ་ཡ་ད་འགྲོ་འགྲོ། ད་སྤོ་བོ་ཉལ་རེད་ད་ཡིན་ད་ཉལ་སོང་།